ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་ཨ་རིའི་ཆབ་སྲིད་མི་སྣ་གྲགས་ཅན་Newt Gingrich་ལགས་ཀྱིས་བརྩམས་གནང་པའི་Trump versus China་ཡང་ན་བོད་སྐད་དུ་ཁྲོམ་ཕུས་རྒྱ་ནག་ལ་ཁ་གཏད་བཅག་པ་ཞེས་པའི་དཔེ་དེབ་དེ་ངོ་སྤྲོད་ཞུ་གི་ཡིན། དེ་ཡང་དཔེ་དེབ་དེ་ནི་ཨ་རིའི་ནང་གི་དེང་རབས་རང་དབང་རིང་ལུགས་འཕེལ་རྒྱས་ཐལ་དྲགས་པ་དང་བསྟུན་ནས། སྲོག་འཛིན་རིང་ལུགས་པ་ཚོས་ཨ་རི་ཡི་སྲོལ་རྒྱུན་གྱི་ལྟ་གྲུབ་དང་རིན་ཐང་དེ་སླར་གསོ་ཡོང་ཐབས་གནང་བཞིན་པ་དང་། སྲིད་འཛིན་ལས་ཐོག་ཁྲོམ་མཆོག་གིས་རྒྱ་ནག་ལ་ཕྱོགས་མང་པོའི་ཐོག་ནས་ཁ་གཏད་བཅག་བཞིན་པའི་རྒྱབ་ལྗོངས་དེ་འདྲ་ཞིག་གི་འོག་ཏུ་བརྩམས་གནང་པའི་དེབ་ཅིག་རེད། དེ་རིང་དཔེ་དེབ་དེ་ཡི་སྐོར་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་རྒྱལ་མཚན་ཚེ་རིང་ལགས་དང་ལྷན་དུ་བཀའ་མོལ་ཁག་ཅིག་ཞུ་གི་ཡིན། རྒྱལ་མཚན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ནོར་བུ་ལགས། ལགས་སོ་རྒན་ལགས། ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་དེབ་འདྲ་བྱས་ན་Trump versus China་ཡང་ན་བོད་སྐད་དུ་ཁྲོམ་ཕུས་རྒྱ་ནག་ལ་ཁ་གཏད་བཅག་པ་ཞེས་པའི་དཔེ་དེབ་དེ་རེད། ད་དེབ་འདྲ་ཅིག་ཟེར་ན་ད་ཨ་རིའི་ནང་གི་ཆབ་སྲིད་མི་སྣ་གྲགས་ཅན་Newt Gingrich་ལགས་ཀྱིས་བརྩམས་གནང་འདུག་ཅིག་ང་རང་གི་གོ་ཐོས་ལྟར་ན་རྩོམ་པ་པོ་ཁོ་རང་དགུང་ལོ་15་ཙམ་ནས་རྒྱ་ནག་སྐོར་ལ་ཐུགས་སྣང་ཡོད་མཁན་ཅིག་དང་། ཅིག་ཁྱད་པར་དུ་རྒྱ་ནག་དམར་ཤོག་གི་འགོ་ཁྲིད་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་ལ་སོགས་པ། ཁོ་ཚོའི་དམར་ཤོག་གི་བསམ་བློ་ལ་དེ་འདྲ་མཉམ་ཞུགས་གནང་མཁན་དེ་འདྲ་ཅིག་རེད་འདུག་དེས་ན་ཐོག་མར་རྒན་ལགས་ནས་དེབ་དེ་གི་རྩོམ་པ་པོ་Newt Gingrich་ལགས་ཁོང་གི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ལགས་སོ། ནིའུ་ཊི་གིང་རིཆ་ལགས་ཁྱེད་རང་གསུངས་པ་དང་ནང་བཞིན་རེད། ཨ་མི་རི་ཀའི་གི་ད་སྤྱི་མཐུན་རྙིང་ཞེན་ཚོགས་པའི་ནང་གི་ད་སྲིད་དོན་པ་མི་སྣ་གལ་ཆེན་ཅིག་རེད། ཨ་ནི་ཁོ་རང་1995་ནས་བྱས་བྱས་99་བར་དུ་ཨ་མི་རི་ཀའི་གྲོས་ཚོགས་ནང་གི་སྤྱི་མཐུན་ད་རྙིང་ཞེན་ཚོགས་པའི་གི་གྲོས་ཚོགས་ཀྱི་ཚོགས་གཙོ་གནང་། ཁོ་རང་ཨ་མི་རི་ཀའི་གྲོས་ཚོགས་ནང་གི་ཚོགས་གཙོ་གནང་མཁན་ད་ཨང་50་ཐམ་པ་ཆགས་བསྡད་པ་རེད། ད་ཁོ་རང་འཁྲུངས་ཡུལ་དེ་ཨ་མི་རི་ཀའི་ད་ལྟ་ང་པེན་སིལ་ཝེ་ནི་ཡ་ད་དེ་ཤ་འོས་བསྡུའི་སྐབས་ལ་རྩོད་ལེན་ཆེན་པོ་བྱུང་སོང་བ། དེ་1943་ལོར་འཁྲུངས་ཏེ་ད་དེ་ཤ་ཁོ་རང་དགུང་ལོ་ད་70་ཙམ་འདྲ་ཕེབས་ཡོད་ཙང་ཁོ་རང་ཁྱེད་རང་གིས་གསུངས་པ་ནང་བཞིན་རྒྱ་ནག་ཐོག་ལ་ཡང་ཞེ་པོ་ཅིག་ཐུགས་སྣང་ཆེན་པོ་དང་ཅིག་ཞིབ་འཇུག་གནང་མཁན་འདི་འདྲ་ཞིག་རེད། ཨ་ནི་ལྷག་པར་དུ་ཁོ་རང་ཨ་མི་རི་ཀའི་ནང་ལ་ད་གང་ཅི་ཨ་མི་རི་ཀའི་ད་ཆབ་སྲིད་ཐོག་ལ་ཡང་ཉམས་ཞིབ་བྱེད་མཁན་ད་གང་ཅི་ནང་ལ་ཁོ་སྤྱི་མཐུན་ཚོགས་པ་ནང་ལ་ཡོད་པའི་ཆབ་སྲིད་ཀྱི་ད་ཅིག་ཐོག་ལ་ཅིག་སློབ་སྟོན་ཞུ་ས་དང་ཅིག་ཉམས་ཞིབ་གནང་མཁན་དང་མི་སྣ་ག་ཅིག་དཔེ་མ་སྲིད་པའི་སྐད་གྲགས་ཆེན་པོ་བྱས། ད་དེ་ཆ་ཁོ་རང་ཚོ་ཨ་མི་རི་ཀའི་ནང་ལ་ཡང་ཅིག་Fox Television་ཟེར་བྱས་Fox་བརྙན་འཕྲིན་ལས་ཁང་སྦྱོར་བ་དེའི་ནང་དེའི་ཐོག་ལ་རྟག་པར་ཅིག་ད་དེ་འདྲའི་རྒྱ་ནག་དང་དེ་འདྲའི་གནད་དོན་ཐོག་ལ་དེ་དཔྱད་གཏམ་འདི་འདྲ་ཞིག་བཤད་ལ། ལགས་སོ། རྩོམ་པ་པོ་ཁོང་གིས་དེབ་དེ་བརྩམས་དུས་ཀྱི་སྤྱི་ཚོགས་རྒྱབ་ལྗོངས་དང་དེབ་དེ་བརྩམས་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན། ད་དེ་འདྲ་ཟེར་བྱ་ཟེར་ཡ་ཟེར་བ་མ་ལ། དེ་རྩོམ་པ་པོ་ད་གཞན་དག་ཁྱེད་རང་གིས་གོང་གསུངས་ནང་བཞིན་བྱས་རྩོམ་པ་པོ་ནིའུ་ཊི་གིང་རིཆ་མཆོག་གིས་ད་ཅིག་འགོ་བརྗོད་ལ་ཡ་ཅིག་དེ་ཁྲོམ་དང་ད་ཅིག་རྒྱ་ནག་གི་ད་ཅིག་དེ་འགྲན་ཟླ་ཟེར་ཡ་ཅིག་ད་ཅིག་དཔེ་དེ་རྩོམ་གནང་ཡོད་པ། དེ་རྩོམ་གནང་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ལབ་ཡོད་ན། ད་ཨ་མི་རི་ཀའི་དེང་སྐབས་ཨ་མི་རི་ཀའི་ད་དཔལ་འབྱོར་རེད། ཆབ་སྲིད་རེད། ད་ཚན་རིག་ལག་རྩལ་རེད། བདེ་འཇགས་རེད། ད་དེ་ཚོ་ཡ་ཅིག་རྒྱ་ནག་གི་ཐོག་ནས་ད་ཅིག་གང་ཅི་དེ་སྔ་བྱུང་མྱོང་མེད་པའི་ད་གང་ཅི་ཞེ་པོ་ཅིག་ཉེན་ཚབས་ཆེན་པོ་ཆགས་འདུག་ད་དེ་ཆགས་ཡོད་དུས་ཙམ་པ་ཡ་ད་དེ་ཨ་མི་རི་ཀའི་གི་ད་སྲིད་དོན་ཚོགས་པ་གཙོ་བོ་རེད། ད་ག་ནང་བཞིན་ཨ་ནི་ད་ཅིག་ཞིབ་འཇུག་པ་ཡིན་ནའི་རེད། ད་ག་ནང་བཞིན་ཅིག་གསར་འགྱུར་ལས་རིགས་ཁག་མི་སྣ་གལ་ཆེན་སུ་རེད། མི་མང་ཚང་མ་ཅིག་ཞེ་པོ་ཅིག་དོ་སྣང་བྱེད་དགོས་འདུག་ག་རེ་ཡིན་ཟེར་ལབ་ཡོད་ན། ཨ་ནི་ད་མི་ལོ་45་ཙམ་ཅིག་གོང་ལ་ཡ། ཨ་ནི་ཨ་མི་རི་ཀ་དང་རྒྱ་ནག་དེའི་འབྲེལ་བ་དངོས་སུ་ད་ཤུགས་ཆེན་པོ་དངོས་སུ་ད་མི་ལོ་45་ཙམ་ཅིག་གོང་ལ་ཡ་ཚུགས་རེད། ད་དེ་སྐབས་དུས་ཙམ་པ་ཡ་ཨ་ནི་ཨ་མི་རི་ཀའི་ནང་གི་ད་མི་ཚོས་ག་རེ་རྒྱ་ནག་དེ་ག་འདྲ་ཞིག་ལ་ཡ་བསམ་བཏང་བ་རེད་ཟེར་ལབ་ཡོད་ན། ད་ང་ཚོ་རྒྱ་ནག་དེ་ཧ་ཅང་གི་འཛམ་བུ་གླིང་ནང་གི་མི་འབོར་ཆེན་པོ། རྒྱལ་ཁབ་ཆེན་པོ། ད་དེ་འདྲ་ཅིག་སྒང་ལ་ཡ་མི་མང་དེ་གས་དེ་ཡང་རང་དབང་མེད་པ། རང་དབང་མེད་པའི་སྒང་ལ་ཡ་དཔལ་འབྱོར་སྐྱོ་པོ། ད་དེ་འདྲའི་ཅིག་གི་འཛམ་བུ་གླིང་ནང་གི་རྒྱལ་ཁབ་ཆེན་པོ་འདི་འདྲ་ཞིག་ད་གང་ཅི་འཛམ་གླིང་སྤྱིའི་ད་དམངས་གཙོའི་རྒྱལ་ཁབ་སྤྱི་ཚོགས་ད་རང་དབང་ལྡན་པའི་སྤྱི་ཚོགས་འདི་ནང་ལ་ཡ་ཚུར་བཀུག་ཐུབ་བྱུང་བ་ཡིན་ན། ཨ་ནི་རྒྱ་མི་རིགས་འདི་རྒྱ་མི་ཁོང་ཚོའི་གི་འདི་དཔལ་འབྱོར་གནས་སྟངས་འདི་ཡར་རྒྱས་ཕྱིན། དཔལ་འབྱོར་གནས་སྟངས་འདི་ཡར་རྒྱས་ཕྱིན་ཙམ་པ་ཨ་ནི་རིམ་བཞིན་རིམ་བཞིན་ཨ་ནི་རྒྱ་མི་རིགས་ཀྱི་ཆབ་སྲིད་ལ་ཅིག་འགྱུར་བ་ཕྱིན་བྱས་ཨ་ནི་སྲིད་དབང་གཅིག་སྡུད་རིང་ལུགས་ཀྱི་ད་ལམ་ལུགས་ད་ག་ལེ་ག་ལེ་ཅིག་མེད་པ་ཆགས་བྱས་ཅིག་རྒྱ་ནག་ལ་ཡ་དམངས་གཙོའི་གི་ལམ་ལུགས་ཡང་དེ་འདྲ་ཡ་ད་ཅིག་འདི་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཨ་མི་རི་ཀ་ད་གཙོ་བོ་བྱས་པའི་འཛམ་བུ་གླིང་ཡོངས་ལ་ཡ་ཨ་ནི་ཁེ་ཕན་ཡོང་ཡ་དེ་འདྲ་ཅིག་གནས་ཚུལ་དེ་ཆེ་བོ་ཟེར་བྱས་ད་ཨ་མི་རི་ཀས་ཅིག་རྒྱ་ནག་ལ་ཡ་ལོ་སྟོང་ན་རྒྱ་ནག་ལ་ཅིག་དམག་དོན་རེད། ཚན་རིག་རེད། ད་ལྟ་དཔལ་འབྱོར་བཤད་མི་དགོས་རེད། ད་ལྟ་ཞེ་པོ་ཅིག་ད་གང་ཅི་ལ་ཡ་རྒྱ་ནག་ལ་ཡ་དོ་སྣང་བྱས་བྱས་ད་གང་ཅི་རྒྱ་ནག་ལ་རོགས་ཞེ་པོ་བྱས་རེད། ད་ལོ་40་མ་གཏོགས་མ་ཕྱིན་རེད་ཟེར་ཙམ་པ་ཡ་ད་ག་ཅིག་རྒྱ་མི་དཔལ་འབྱོར་བ་དེ་ག་འཛམ་བུ་གླིང་ནང་ལ་ཡ་ཅིག་དཔལ་འབྱོར་ཆེ་ཨང་གཉིས་པ་དེ་འདྲ་ཅིག་གནས་སྟངས་སླེབས། ད་ཡིན་ན་ཡང་རྒྱ་མིའི་དཔལ་འབྱོར་ཡག་པོ་ཆགས། རྒྱ་ནག་གི་ཅིག་མི་མང་ཅིག་དཔལ་འབྱོར་ངོས་ནས་ཞུས་པ་ཅིག་གནས་སྟངས་ཡག་པོ་ཞེ་པོ་ཅིག་ད་གང་ཅི་དེ་ཆ་འབུར་ད་ཟིང་ཐོན་དགོས་འདི་འདི་ཆགས་བསྡད་པ་རེད། ཆབ་སྲིད་ཀྱི་ལམ་ལུགས་དེ་སྲིད་དབང་གཅིག་སྡུད་རིང་ལུགས་ཀྱི་ཆབ་སྲིད་ཅིག་དམར་ཤོག་དམར་པོའི་རིང་ལུགས་ཀྱི་ཆབ་སྲིད་སྲིད་དབང་གཅིག་སྡུད་རིང་ལུགས་ཀྱི་ཆབ་སྲིད་དེ་མུ་མཐུད་ནས་གང་ཅི་སྲ་བརྟན་བཏང་སྟེ། དེ་གང་ཅི་ད་དཔལ་འབྱོར་ཡར་རྒྱས་ཕྱིན་པ་ཡིན་ན་ལ་དེ་ད་གང་ཅི་རྒྱ་མིས་རྩ་བ་རང་ནས་འགྱུར་བ་གཏོང་གི་མི་འདུག་ཨ། འགྱུར་བ་མ་བཏང་པའི་སྒང་ལ་ཡ་ད་གང་ཅི་འདི་དཔལ་འབྱོར་ཡར་རྒྱས་ཕྱིན་པ་འདི་ད་གང་ཅི་རྒྱ་མིའི་གི་སྲིད་དབང་གཅིག་སྡུད་རིང་ལུགས་དམར་ཤོག་ལམ་ལུགས་འདི་སྲ་བརྟན་ཡོང་ཡ་ལ་ཡ་དཔལ་འབྱོར་ཡར་རྒྱས་རྨང་གཞི་བྱས་བྱས། ད་ཉི་མ་འདི་ལོ་40ཙམ་གོང་ལ་ཡ་རྒྱ་ནག་གི་ད་སྲིད་འཛིན་སྐབས་དུས་ཙམ་པ་སྲིད་འཛིན་ད་ཏེང་ཞའོ་ཕིང་ཨ་ནི་རྒྱ་ནག་འདི་ཨ་མི་རི་ཀ་ཡོང་རྗེས་ཨ་ནི་ཨ་མི་རི་ཀ་ཡ་ཡོང་རྗེས་ག་རེ་བཤད་ཡོད་ཟེར་ན་ད། ང་ཚོ་རྒྱ་ནག་དཔེ་མ་སྲིད་པའི་དཔལ་འབྱོར་ཐོག་ལ་ཡ་ད་རྗེས་ལུས་ཡིན། སྤྱི་ཚོགས་ཐོག་རྗེས་ལུས་ཆེན་པོ་ཡིན། བྱས་ཙང་སྐུ་ཁྱེད་རང་ཚོས་ཅིག་ཨ་མི་རི་ཀ་གཙོ་བོ་གྱུར་པའི་མི་ཚང་མས་དེ་ཨ་ནི་རྒྱ་ནག་ལ་ཡ་ཅིག་དཔལ་འབྱོར་རོགས་རམ་དང་ཅིག་ཚོང་དོན་མ་དངུལ་བཙུགས་ཡ་འདི་ཅིག་ང་ཚོ་རོགས་རམ་བྱེད་རོགས་གྱིས། ད་དེ་དུས་ཙམ་པ་ཡ་ང་ཚོས་འདི་རྒྱ་ནག་འདི་ཨ་ནི་འདི་ཨ་མི་རི་ཀ་ལྟ་བུ་དང་འདི་ཡ་ཅིག་དེ་མ་ཁ་གཏད་བཅག་འདི་ད་རྩ་བ་རང་ནས་ང་ཚོ་སེམས་པའི་ནང་ཡོད་མ་རེད་ཟེར། ད་ཁ་ཅིག་ཁོ་ཚོ་མ་བྱུང་རོགས་བཤད་ར། བཤད་ཡ་ད་ཁ་ཅིག་ཨ་མི་རི་ཀའི་བསམ་བློ་ནང་ལ་ད་འདི་ཡིན་པར་བསམ་ཡ་ད་ཁ་ཅིག་འདི་དུས་ཙམ་པ་ད་མ་འོངས་ད་ལོ་45རྗེས་མ་ཕྱི་ལྟ་རུ་ཙམ་པ་ཡ་ད་རྒྱ་མི་ཨ་མི་རི་ཀ་ནང་འདི་ཤ་རྒྱ་མི་ཨ་མི་རི་ཀ་ཡ་ད་ཉེན་ཚབས་བྱེད་མཁན་གཙོ་བོ་ཆེན་པོ་ཞེ་པོ་ཅིག་ཡ་གྱུར་ཡོད་དེ། ད་ཅིག་མི་མང་ཚང་མ་ཅིག་ཡ་དེ་ཡ་དོ་སྣང་བྱེད་དགོས་ཟེར་ཨ་མི་རི་ཀའི་ད་ང་ཚོ་གོང་དུ་ཞུས་པ་ཞེས་རྩོམ་པ་པོ་ནིའུ་ཊིན་གིང་རིཆ་ཞིག་ཡ་ད་དེབ་དེའི་ཐོག་ལ་ཞིབ་འཇུག་ཞེ་པོ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་གནང་མི་མང་པོ་ཡ་བཅར་འདྲི་ཞུས་ན་ཨ་ནི་ད་ཅིག་ལོ་རྒྱུས་ལ་ཡ་ཞིབ་འཇུག་ཞེ་པོ་ཅིག་ད་ང་ཚོ་ཅིག་རྩོམ་འབྲི་གནང་འདུག་བྱས་ན། ལགས་སོ་རྒན་ལགས། ད་དེབ་དེ་ཁ་བྱང་ལ་Trump versus China ཡང་ན་བོད་སྐད་དུ་ཁྲོམ་ཕུས་རྒྱ་ནག་ལ་ཁ་གཏད་བཅག་པ་ཞེས་ཞུ་གི་འདུག་ཁྱེད་རང་གིས་དེབ་དེ་བའི་གི་ཁ་བྱང་ལ་ཅིག་གོ་བ་ལེན་སྟངས་ག་འདྲ་འདྲ་ཅིག་ཡོད་ན། ངས་ད་ག་རང་མཐོང་གི་འདུག་དེ་ག་རེ་ཟེར་ན་ར། ད་དེང་སྐབས་གང་ཅི་ཨ་མི་རི་ཀའི་མདུན་དུ་ད་ཨ་མི་རི་ཀའི་གོང་དུ་འགྲོ་ཡག་སོང་ནས་ད་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་ར། ཕྱོགས་མང་པོ་ཞིག་ནས་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་ར། ད་དེ་འདྲ་ཅིག་ག་ཡ་ཨ་ནི་སྲིད་འཛིན་ཌོ་ནལ་ཊམ་ད་ལྟ་བུ་ཡ་ནི་དེ་རྒྱ་ནག་ཨ་མི་རི་ཀའི་སྲིད་འཛིན་དེ་དེ་སྲིད་འཛིན་ཌོ་ནལ་ཊམ་ཆགས་རྗེས་སྲིད་འཛིན་ཌོ་ནལ་ཊམ་ག་ད་རྒྱ་ནག་གི་ད་གང་ཅི་བྱེད་སྟངས་ད་གང་ཅི་རྩ་བ་རང་ནས་འགྲིག་མི་འདུག་ད་དཔེར་ན་ཁོ་རང་ཅིག་ཨ་མི་རི་ཀའི་སྲིད་འཛིན་མ་ཆགས་གོང་ནས་ད་སྲིད་འཛིན་མ་ཆགས་གོང་ནས་ཨ་ནི་རྒྱ་ནག་དེ་གང་ཅི་མ་ཚད་ཨ་མི་རི་ཀའི་དཔལ་འབྱོར་ཡ་དེ་གནོད་སྐྱོན་ཆགས་མཁན་གནོད་སྐྱོན་ཆེན་པོ་བཟོ་མཁན་ཅིག་ཆགས་ཡ་རེད་ཤག་ད་ད་ནང་བཞིན་2015ལོར་ཁོ་རང་གིས་ཨ་མི་རི་ཀའི་ད་རྒྱལ་ཡོངས་བརྙན་འཕྲིན་ལས་ཁང་ABC བཅར་འདྲི་དང་ལེན་གནང་ཙམ་པ་ཡ་ག་རེ་གསུངས་རེད་ཟེར་ན། རྒྱ་ནག་འདི་ཨ་མི་རི་ཀའི་དཔལ་འབྱོར་གྱི་དགྲ་བོ་རེད། ད་དེ་འདྲ་བྱུང་གི་འདུག་པ། ད་དེ་འདྲ་བྱུང་གི་ན་ད་ཁོ་རང་སྲིད་འཛིན་གནང་བའི་གཞུག་གུ་ཡ་ད་ཅིག་རྒྱ་ནག་དང་ཅིག་ཚོང་ལས་འབྲེལ་བ་གཉེར་བའི་ནང་ལ་ཡ་ད་ཞེ་པོ་ཅིག་གྱོང་གུད་ཅན་སྲིད་ཇུས་ཟིན་བྱས་ད་གང་ཅི་ཨ་ནི་ད་བར་སྐབས་ཨ་མི་རི་ཀ་དང་རྒྱ་ནག་གཉིས་ཚོང་ལས་ཀྱི་ད་ཨ་ནི་འགལ་ཟླ་ཟེར་ད་ཅིག་གནས་ཚུལ་ཆེན་པོ་ཆེན་པོ་ཞེ་པོ་བྱུང་ར། ད་འདི་ད་ཉེ་བའི་ཨ་མི་རི་ཀའི་ལོ་རྒྱུས་ནང་ལ་ཡ་ཅིག་ཨ་མི་རི་ཀའི་སྲིད་འཛིན་ད་རབ་དང་རིམ་པ་མང་པོ་བྱུང་ཡོད། སུ་གཅིག་དུས་ལ་ཡ་དེ་འདྲ་བྱུང་ཡོད་མ་རེད། དེ་འདྲ་མ་བྱུང་ཙང་ད་ད་ལྟ་བར་དུ་རྒྱ་ནག་ཆེན་པོ་ཞེ་པོ་ཆགས་ཡོད་རེད། དཔལ་འབྱོར་ཐོག་ནས་ཞེ་པོ་ཆེན་པོ་ཆགས་ཡོད་རེད། ད་སྲིད་འཛིན་ཌོ་ནལ་ཊམ་གྱིས་ག་རེ་གསུངས་པ་རེད་ཟེར་ན། རྒྱ་ནག་གིས་ཨ་མི་རི་ཀ་གི་ད་ཅིག་རྩ་ནས་ཁེ་ཕན་ལེན་སྟངས་དེ། མི་ལོ་243ནང་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལ་ཡ། འཛམ་གླིང་རྒྱལ་ཁབ་སུ་གཅིག་གིས་ཨ་མི་རི་ཀའི་ལུང་པའི་ནང་ལ་ཡོང་བྱས་ཨ་ནི་ཨ་མི་རི་ཀའི་ཚོང་ལས་ནང་ལ་ཅིག་དཔལ་འབྱོར་གྱི་ཁེ་ཕན་དང་ཅིག་ཚན་རིག་ལག་རྩལ་གྱི་ཁེ་ཕན་ལེན་སྟངས་འདི་རྒྱ་ནག་གིས་སྤྲད་ཐུབ་ཡོད་མ་རེད། ཨ་ནི་རྒྱ་ནག་གིས་དེ་ཁེ་ཕན་ལེན་པ་ཙམ་མ་ཟད། ཨ་ནི་ཨ་མི་རི་ཀའི་ལ་ཅིག་ཚོང་ལས་ཀྱི་ཅིག་བ་ཅིག་ས་བོན་ནས་ཚུར་རྐུ་མ་རྒྱག་དང་དེ་ཅིག་ད་དེ་ལོ་རེ་རེ་ལ་ཡ་ཨ་ནི་རྒྱ་ནག་གི་བྱེད་སྟངས་དེ་ཚོས་ཨ་མི་རི་ཀ་ཡ་གྱོང་གུད་ག་ཚད་ཕོག་པ་རེད་ཟེར་ན་ཨ་སྒོར་ཐེར་འབུམ་360ཙམ་ཅིག་ད་གྱོང་གུད་ཕོག་ཡོད་རེད། ད་བྱས་ན་དེ་ཚོ་ཚང་མ་ཅིག་རྒྱ་ནག་གི་བྱེད་སྟངས་ད་ལྟའི་བྱེད་སྟངས་འདི་ངས་ཨ་མི་རི་ཀའི་གཞུང་སྲིད་འཛིན་སྐྱོང་ཁང་གི་འགོ་ཁྲིད་བྱེད་རྒྱུ་རེད། ང་ཅིག་རྩ་བ་ནས་བྱེད་རྒྱུ་མེད། ང་ཅིག་བཀག་ཡིན་ཟེར་བྱས་འོ་འདི་འདྲ་ཟེར་བྱས་ཨ་ནི་ད་ལྟ་ཅིག་འདི་སྲིད་འཛིན་ཌོ་ནལ་ཊམ་གྱིས་ཅིག་རྒྱ་ནག་ལ་ཡ་ཁ་གཏད་ས་ཅིག་ད་ཅིག་དེ་འདྲ་ཤོད་གནང་བ་དེ་རྒྱུ་རྐྱེན་རྒྱབ་སྐྱོར་དེ་འདྲ་ཟེར་ཆགས་ཀྱི་འདུག་ན། ལགས་སོ། ད་ཨ་རིའི་སྲིད་འཛིན་ལས་ཐོག་ཁྲོམ་མཆོག་གི་སྐབས་ལ་ད་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་ཚོས་དེ་སྔོན་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། ཅིག་ད་ཐོག་མར་ཨ་རི་གིས་རྒྱ་ནག་ལ་འབྲེལ་བ་བཙུགས་པ་རྒྱུ་མཚན་གཅིག་དེ་ད་སྐབས་དེ་དུས་དམར་ཤོག་ཨུ་རུ་སུ་ལ་ཁ་གཏད་བཅག་ཡག་གི་དམིགས་ཡུལ་ཚད་ངེས་ཅན་ཞིག་ཡོད་ས་རེད། ཡིན་ན་ཡང་ད་ཨུ་རུ་སུ་དམར་ཤོག་དེ་ཁ་འཐོར་ཚར་བའི་རྗེས་ལ་ཡང་ཅིག་ཨ་རི་གིས་རྒྱ་ནག་དང་འབྲེལ་ལམ་དེ་ཚབས་ཆེ་མ་བཅུག་པ་ཅིག་ད་ལྟ་བར་དུ་བརྒྱུད་ལམ་དེ་འབྲེལ་བ་དེ་རྒྱུན་བསྐྱངས་ཡོད་རེད། དེབ་དེའི་ནང་ལ་ཅིག་འདས་པའི་ལོ་བཅུ་གྲངས་ཤིག་གི་ནང་དུ་ལ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་ཐད་ནས་ག་འདྲ་ཞིག་བྲིས་གནང་འདུག་ཨ་མི་རི་ཀ་དང་རྒྱ་ནག་དེ་ད་རྩ་བའི་ཆ་ནས་འབྲེལ་ལམ་ཡག་པོ་ཡོད་ར། ད་ཡིན་ནའི་ལས་ཅིག་རྒྱ་མིས་ད་གང་ཅི་ཨ་མི་རི་ཀའི་ཐོག་ལ་ཡ་ད་གང་ཅི་ཞེ་པོ་ཅིག་ཁེ་བཟང་ལེན་གྱི་ཡོད་ར་དེ་ཅག་ད་དེ་ཅག་ད་མ་ཅིག་འདས་པའི་ལོ་45ཙམ་ཅིག་རྒྱ་མི་ད་འདི་ཨ་མི་རི་ཀས་ད་རྒྱ་མིའི་དཔལ་འབྱོར་ཐོག་ལ་ཅིག་རོགས་རམ་ཞེ་པོ་ཅིག་གནང་བྱས་འདི་ཉར་ཡ་ཨ་ནི་སྲིད་འཛིན་ཁི་ལིན་ཊོན་གྱི་སྐབས་ཆ་བཞག་ཨ་ནི་རྒྱ་མི་འདི་ཨ་ནི་འདི་འདི་སོགས་ར་ཨ་ནི་ཚོང་ལས་ཐོག་ད་དམིགས་བསལ་གྱི་ཐོབ་ཐང་མང་ཤོས་དེ་ཨ་མི་རི་ཀས་སྤྲད་སའི་རྒྱལ་ཁབ་ཁོངས་ལ་བཅུག་བཞག་ར། འདི་བཅུག་ནས་བྱས་ད་གང་ཅི་ད་ལྟ་བར་དུ་རྒྱ་ནག་ད་ཞེ་པོ་ཅིག་ཆེན་པོ་ཆགས་རེད། ད་གང་ཅི་ རྒྱ་ནག་ད་འཛམ་བུ་གླིང་ནང་ལ་སྒོ་ཁྱག་ཁྱག་བཟོ་དགོས་ཡ། སྒོ་ཁྱག་ཁྱག་བྱུང་ཡག་ད་ཅིག་རྒྱུ་རྐྱེན་གཙོ་བོ་དེ་ད་གང་ཅི་ཨ་མི་རི་ཀའི་ད་རོགས་རམ་དང་ཨ་མི་རི་ཀའི་དུ་བ་ནས་ཁེ་བཟང་ལས་ཀྱི་བྱུང་ད་གང་ཅི་ད་ཨ་མི་རི་ཀ་རྒྱ་ནག་བར་དུ་ལ་ད་འབྲེལ་བ་དེ་གང་ཅི་ཁོ་གཉིས་ཀྱི་འབྲེལ་བ་ད་གང་ཅི་ཅིག་བར་དུ་ཅིག་ད་ཅིག་འབྲེལ་བ་ད་མེད་པ་ཅིག་གང་ཅི་ཡང་ཅང་ཅོག་ཅིག་ཡོད་པ་ཅིག་ཡ་ད་གང་ཅི་རྙོག་དྲ་ཚ་པོ་ཞེ་པོ་ཅིག་འདི་འདྲ་ཅིག་ལ་ཆགས་ཡོད་པ་འདི་ཤ། ལགས་སོ། ད་དེབ་དེ་མར་བལྟས་ཡོང་དུས་ཀྱི་རྩོམ་པ་པོ་ཐར་འདོད་སྙིང་པོ་ལ་ཨ་རྒྱ་གཉིས་བར་གྱི་འབྲེལ་བ་དེ་ད་མ་རྩ་རིང་ལུགས་ཀྱི་རང་དབང་དམངས་གཙོ་ཡི་ཆབ་སྲིད་ལམ་ལུགས་དང་སྤྱི་ཚོགས་རིང་ལུགས་ཀྱི་གཞན་དབང་སྒེར་གཅོད་ཀྱི་ཆབ་སྲིད་ལམ་ལུགས་དེ་གཉིས་བར་གྱི་འགལ་ཟླ་ཡིན་པ་དང་། ཀྱི་ལམ་ལུགས་དེ་གཉིས་ཕན་ཚུན་ཧ་ལམ་ད་ཆུ་དང་མེ་ནང་བཞིན་མཉམ་དུ་གནས་ཐབས་མེད་པ་དེ་འདྲ་འགྲེལ་བརྗོད་གནང་འདུག་རྒན་ལགས་ནས་དེའི་སྐོར་ལ་ངོ་སྤྲོད་རོབ་ཙམ་ཅིག་གནང་དང་། ད་ཅིག་ཨ་མི་རི་ཀའི་འདི་ང་ཚོ་དེ་ལམ་ལུགས་མ་འདྲ་ཟེར་བ་ཡ་ད་ཅིག་ཨ་མི་རི་ཀའི་འདི་ལམ་ལུགས་དེ་ག་འདྲ་ཟེར་ལབ་ན་ད་གང་ཅི་རང་དབང་དམངས་གཙོ་མི་སྒེར་གྱི་ཐོབ་ཐང་ཡ་བརྩི་བཀུར། དེ་འདྲའི་ཁྲིམས་ཀྱིས་བསྐྱངས་པའི་ལམ་ལུགས་དེ་འདྲ་བ། ད་རྒྱ་ནག་གི་ལམ་ལུགས་ག་འདྲ་ཟེར་ལབ་ན་ད་གུང་ཁྲན་ཏང་གིས་གཙོ་བོ་བྱས་པའི་ཨ་ནི་ད་གང་ཅི་ལམ་ལུགས། ད་གལ་སྲིད་ལམ་ལུགས་དེ་གཉིས་གཉིས་བར་ལ་ཅིག་འགྲན་བསྡུར་ཞིག་བཏང་བྱས་ན་འགྲན་བསྡུར་ཞིག་བཏང་བྱས་ན་གང་ཅི་རྗེས་མ་ཅིག་ལམ་ལུགས་སུ་རྒྱལ་ཁ་ཐོབ་ཀྱི་རེད་ཟེར་བ། ཨ་མི་རི་ཀའི་ལམ་ལུགས་ལ་རྒྱལ་ཁ་ཐོབ་པ་ཡིན་ན་ཨ་ནི་འཛམ་བུ་གླིང་འདི་ཨ་ནི་མུ་མཐུད་བྱས་ཨ་ནི་དམངས་གཙོ། ཨ་ནི་རང་དབང་མི་སྒེར་གྱི་ཐོབ་ཐང་ལ་ཡ་བརྩི་སྲུང་ཞུ་མཁན་འདྲ་མཉམ། ཨ་ནི་ཁྲིམས་སྐྱོང་བའི་ལམ་ལུགས་འདི་འདྲ་ཞིག་ཡ་ད་གང་ཅི་འགྱུར་ཡ་ཅིག་བྱས། ད་གལ་སྲིད་ད་རྒྱ་ནག་གི་ལམ་ལུགས་ལ་ཡ་ཅིག་འགྱུར་བ་བྱུང་འདི་རྒྱལ་ཁ་ཐོབ་ཡིན་ན་ཟེར་བ། ཨ་ནི་སྲིད་དབང་གཅིག་སྡུད་རིང་ལུགས་ཨ་ནི་གཉའ་གནོན་ཨ་ནི་གདུག་རྩུབ་འདི་འདྲའི་ད་གང་ཅི་ལམ་ལུགས་ཅིག་ཡ་ཨ་ནི་འཛམ་བུ་གླིང་ད་ག་ལེ་ག་ལེ་འདི་འདྲ་ཅིག་ལ་ཁ་ལོ་བསྒྱུར་འགྲོ་གི་རེད་འདི་འདྲ་ཅིག་ཅིག་བརྒྱབ་བྱས་དེའི་ནང་ལ་ད་ཅིག་འདི་མདོ་ལ་རྩོམ་པ་པོ་ཁོ་རང་གིས་གསུང་ཡ་བྱས། ད་ལྟ་བར་དུ་ང་ཚོ་ད་ཨ་མི་རི་ཀ་ཡ་ཅིག་འཚོ་གནས་ཀྱི་ཐོག་ལ་ཨ་མི་རི་ཀའི་འཚོ་གནས་ཐོག་ལ་ཡ་ཅིག་ཨ་མི་རི་ཀའི་ཁ་གཏད་ཐེངས་མ་ལྔ་ཙམ་ཅིག་ལ་ཡ་གདོང་ལེན་བྱེད་དགོས་བྱུང་ཡོད་རེད། དང་པོ་དེ་ནི་ཨ་མི་རི་ཀའི་གི་ད་རང་བཙན་དོན་དག་ལ་ཡ་ཨ་མི་རི་ཀ་འཐབ་འཛིང་བྱེད་དགོས་བྱུང་ཡོད་རེད། གཉིས་པ་དེ་ནི་ཨ་མི་རི་ཀའི་ནང་འཁྲུག་ལ་ཡ་འཐབ་འཛིང་བྱེད་དགོས་བྱུང་ཡོད་རེད། གསུམ་པ་དེ་ནི་ཨ་ནི་གྲང་དམག་དམག་འཁྲུག་སྐབས་ལ་ཡ་མ་རེད། གསུམ་པ་དེ་ནི་ཨ་ནི་འཛམ་གླིང་དམག་ཆེན་གཉིས་པའི་ཐོག་ལ་ཡ་ཨ་ནི་ཨ་མི་རི་ཀ་འཐབ་འཛིང་ཞེ་པོ་བྱེད་དགོས་བྱུང་ཡོད་རེད། ཨ་ནི་བཞི་པ་དེ་ནི་གྲང་དམག་དམག་འཁྲུག་ཙམ་པ་ཨུ་རུ་སུ་དང་རྒྱ་ནག་གཉིས་བར་ལ་ཡ་ཨ་ནི་ད་དེ་འགྲན་བསྡུར་ཆེན་པོ་ཞེ་པོ་ཐུག་ད་སྐབས་དུས་ཙམ་པ་ཡ་ཨ་མི་རི་ཀ་གང་ཅི་འགྲན་བསྡུར་དེ་ནང་ཕམ་པ་ཡིན་ན་ཨ་ནི་ད་ཡང་ཅིག་ཨུ་རུ་སུའི་འགོ་བཙུགས་བྱས་ཨ་ནི་དེ་འཛམ་བུ་གླིང་འདི་ད་ཅིག་དམར་པོའི་ལམ་ལུགས་ཡ་རྒྱ་སྐྱེད་རྒྱ་སྤེལ་དེ་ཅིག་སྐབས་དེ་འདྲ་ཅིག་སླེབས་ཡོད་རེད། སྐབས་དུས་ཙམ་པ་ཨ་མི་རི་ཀ་རྒྱལ་ཁ་ཐོབ་བྱས་ད་ཨ་མི་རི་ཀས་སྐབས་དུས་ཙམ་པ་ག་རེ་བྱུང་བ་རེད་ཟེར་ན་འཛམ་གླིང་གི་བཀོད་སྒྲིག་གསར་པ་ཞིག་འཛམ་གླིང་བཀོད་སྒྲིག་གསར་པ་ཞིག་ལག་བསྟར་བྱས། འཛམ་གླིང་བཀོད་སྒྲིག་གསར་པ་ཞིག་ལག་བསྟར་བྱས་ཙམ་པ་ཨ་ནི་འཛམ་བུ་གླིང་གང་ག་ལ་ད་གང་ཅི་དམངས་གཙོའི་ཕྱོགས་ལ་ཡ། ད་གང་ཅི་བསྐྱོད་དགོས་ཡ། ཨ་ནི་གང་ཅི་དམངས་གཙོའི་ཕྱོགས་བསྐྱོད་ཡ་ལ་ཨ་མི་རི་ཀ་ཅིག་ཤུགས་ཞེ་པོ་ཅིག་བརྒྱབ་ཡ། ད་གང་ཅི་ཅིག་འཛམ་བུ་གླིང་གང་ས་ག་ལ་ཡ་ད་འདི་འབོད་སྐུལ་བྱས་བྱས་ཅིག་སྐུལ་འདེད་བཏང་ཅིག་དཔལ་འབྱོར་གྱི་ཅིག་རོགས་རམ་བྱེད་དགོས་ས་དཔལ་འབྱོར་རོགས་རམ་སྤྲད། ཨ་ནི་འདི་ཤེས་ཡོན་གྱི་རོགས་རམ་སྤྲད་དགོས་ས་ཤེས་ཡོན་རོགས་རམ་སྤྲད། ཨ་ནི་དམག་དོན་གྱི་རོགས་རམ་བྱེད་དགོས་ས་དམག་དོན་གྱི་རོགས་རམ་བྱས། ད་གང་ཅི་འཛམ་བུ་གླིང་འདི་ས་གང་ཅི་འདི་ཚང་མ་ད་རང་དབང་། འདྲ་མཉམ། ཨ་ནི་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས། ཨ་ནི་དམངས་གཙོ་འདི་འདྲ་ཅིག་ཆགས་ཡ་ལ་ད་གང་ཅི་ཨ་མི་རི་ཀ་འབད་བརྩོན་ཞེ་པོ་ཅིག་གནང་བྱས་ད་གང་ཅི་ཨ་མི་རི་ཀ་རྒྱལ་ཁ་ཐོབ་འདི་བྱུང་བ་རེད། ད་ཡིན་ནའི་རེད་པ། ད་ཐེངས་མ་ལྔ་པ་དེ་ད་གང་ཅི་རྒྱ་ནག་ཆགས་ཡོད་རེད། ད་རྒྱ་ནག་ཆགས་ཙམ་པ་རྒྱ་ནག་གིས་ད་གང་ཅི་ད་ཨ་མི་རི་ཀ་ད་ནས་ཅིག་ད་འཕྲུལ་རིག་ལག་རྩལ་རྐུ་མ་རྒྱབ་ཡ་ཡིན་ནའི་རེད། ད་ད་ནང་བཞིན་ཅིག་གསང་བའི་གི་ཅིག་སྲུང་སྐྱོབ་ཀྱི་གནས་ཚུལ་རྐུ་མ་རྒྱབ་ཡ་ཡིན་ནའི་རེད། འདི་འདྲ་བྱས་བྱས་ད་ཨ་མི་རི་ཀ་ཉེན་ཚབས་ཆེན་པོ་ཞེ་པོ་ཆགས་པ། ད་ད་ལྟ་ཅིག་ད་ལྟ་ཁོ་རང་གི་རྩོམ་པ་པོ་ཁོ་རང་གི་དེབ་དེ་ནང་ཡ་ག་རེ་བཀོད་གནང་འདུག་ཞུས་ན། རྒྱ་ནག་གི་འཕྲུལ་རིག་དང་རྐུ་མ་རྒྱག་གི་ཐོག་ལ་ཅིག་གནས་ཚུལ་ག་རེ་བཀོད་གནང་འདུག་ཞུས་ན། ད་རྒྱ་མིས་ད་གང་ཅི་ཨ་མི་རི་ཀ་གི་ཚོང་ལས་དང་དེ་ཚན་རིག་དེ་ཚོའི་གི་གསང་བའི་གནས་ཚུལ་རྐུ་མ་རྒྱག་ཡ་ལ་ཡ་ད་གང་ཅི་ཁོ་རང་ཚོའི་མི་རང་ད་གང་ཅི་དེ་བ་ལ་ཡ་བཏང་བས་མ་ཚད། ཨ་ནི་ཡང་དྲ་རྒྱའི་ཐོག་ནས་ད་ཡང་ཅིག་འདི་འདྲ་མ་བྲིས་བྱས་ཨ་ནི་སྐུ་ཅིག་ང་ཚོ་ཡ་ཅིག་ཨིན་ཇིའི་གི་ཅིག་རྩོམ་དེ་འདྲ་འདི་གུག་ཏུ་བྱས་བྱས་ཨ་ནི་ཡི་གེ་དང་ཨ་ནི་དེ་འདྲ་ཡ་ཨ་ནི་མི་དེ་འདྲ་གི་ད་ཅིག་ཤེས་མཁན་ད་ཅིག་ཡག་པོ་ཤེས་མཁན་ད་འདྲ་གི་ཨ་ནི་ཅིག་ཡིག་ལན་འདྲ་ཀློག་ཨ་ནི་དེ་ཚོ་ཚོ་བདག་པོ་བརྒྱབ་བྱས་ཨ་ནི། འདི་ཁོ་རང་ཚོའི་ཅིག་རྗེས་མ་ཅིག་ག་ལེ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 ་ཁོ་རང་ཚོ་ནང་ཕར་བསྐུར་ཏེ་ཨ་ནི་ཞུ་བ་ཡ་མི་དེ་ཚོ་དུ་བ་ལས་ཨ་མི་རི་ཀ་ཡ་ཅིག་དུ་བ་ལས་སྲུང་སྐྱོབ་ལས་ཁུངས་དང་འབྲེལ་ནང་ལ་ཡ་ཅིག་གསང་བའི་གནས་ཚུལ་དང་རྐུ་མ་རྒྱག་མཁན་ཅིག་བྱེད་བཅུག་བྱས་ད་འདི་ཅིག་བྱས་བྱས་དཔེ་མཚོན་ཅིག་ཡ་ད་ལྟ་སློབ་གྲྭ་ཞིག་འདུག་སློབ་གྲྭ་འདིའི་མིང་ལ་ཡ་ག་རེ་ཟེར་ཁོ་རང་མིང་ལ་ཡ་གྷི་ལེན་ཤ་ཕར་ཟེར་མཁན་ཞིག་འདུག་ད་ཁོ་རང་གིས་ཅིག་ཉིན་མོ་ཅིག་ཅིག་དྲ་རྒྱ་ཐོག་ལ་གནས་ཚུལ་ལྟ་ཙམ་ཅིག་ཧྲང་ཧའེ་བ་ཅིག་ནས་ཀྱང་ཅིག་རྩོམ་གྱི་ནས་བྱུང་འདུག་ཟེར་ཏེ་ཨ་ནི་ཡིག་སླེབས་སོང་། ཁོ་རང་གི་ཡིག་དེ་དེ་ཡང་ད་ལྟ་འདི་ད་ཡང་ལོ་ཅིག་ངས་ཁྱེད་ང་ཕྱིན་ཟེར་ཙམ་པ་ཨ་ནི་ཁོ་ཡིག་ལྟ་ནས་ཙམ་པ་ཨོ་ཡག་པོ་ཞིག་བྱུང་ས་ཟེར་ཏེ་ཡིག་དེ་ཁོ་ཡིག་ཞིག་ཞུ་མི་རྒྱ་དེ་མེད་པ་ནས་དེ་ཅིག་གོམ་ཌོ་ལར་100་ཙམ་ཟེར་མ། ད་དེ་ནས་ཞུ་དེ་པོ་པོ་དོ་ཅིག་འབྲེལ་བ་བྱས་པོ་སྤུ་གུ་དེ་ཞུ་བ་ཡ་ཨ་མི་རི་ཀའི་སྲུང་སྐྱོབ་ལས་ཁུངས་ནང་ནས་དེ་གསང་བའི་རྐུ་མ་ཉན་དེ་གསང་བའི་གནས་ཚུལ་རྐུ་མ་ཉན་ཆ་བཞག་ད་དེ་དཔེ་མཚོན་གཅིག་རེད་ད། ཆགས་བྱས་ཨ་ནི་རྒྱ་ནག་ལ་ཡ་ཅིག་གསང་བའི་གནས་ཚུལ་དེ་མང་པོ་ཞིག་ཅིག་ད་ཅིག་གནས་ཤོར་ག་ཚོད་ཅིག་ན་མ་གསང་བའི་གནས་ཚུལ་མང་པོ་ཞིག་ཅིག་སྤུ་གུ་འདི་བརྒྱུད་བྱས་རྒྱ་མི་བཀྱག་པ། ཨ་ནི་འདི་རེད་དུས་ཙམ་པ་ད་ཧ་ཅང་ཨ་མི་རི་ཀའི་ཕར་ཞིབ་འཇུག་བྱེད་མཁན་མང་པོ་བྱས། ཨ་ནི་དེ་ནས་དེ་ད་ཨ་མི་རི་ཀའི་དེ་རྒྱལ་ཡོངས་དེ་ཨ་མི་རི་ཀའི་ཉམས་ཞིབ་ཁང་དང་གསང་བའི་ལས་ཁུངས་ལ་བཅར་ནས་ཧ་གོ་བྱས། སྤུ་གུ་བཏང་ནས་གཞུག་དེ་ཡང་ཁོ་འདི་བྱས་བྱས་ག་ས་སྤུ་གུ་དེ་ཟླ་བ་10་བཙོན་ཁང་བཅུག་བྱས། བརྒྱུད་རིམ་འདི་ནང་ཡང་རྒྱ་མིས་སྤུ་གུ་དེ་ཡང་ཌོ་ལར་དེ་ད་ཁྲི་བདུན་བརྒྱད་ཙམ་སྤྲད་མ། བྱས་ན་འོ་འདི་འདྲས་བྱས་ད་དཔེར་ན་འདི་འདྲས་བྱས་ད་གསང་བའི་གནས་ཚུལ་རྐུ་མ་བརྒྱབ་པས། འདི་འདྲས་གསང་བའི་གནས་ཚུལ་འདི་འདྲས་རྐུ་མ་བརྒྱབ་པའི་ཐོག་ནས་ཨ་མི་རི་ཀ་གིས་ད་ཅིག་དཔལ་འབྱོར་ལ་ཡ་དེ་ལྟར་ཐོག་ཐེར་འབུམ་ཐེར་འབུམ་ཐེར་འབུམ་ད་ལྟ་ཟེར་དེ་ཅིག་བ་རེད་ས་རྒྱ་མི་གནོན་ཤུགས་བཏང་བ་རེད། ད་དེ་ཚོའི་ཅིག་ཞུ་བ་ཅིག་ཨ་མི་རི་ཀས་དོ་སྣང་ཆེན་པོ་བྱས་ནས་ཅིག་བཀག་སྡོམ་བྱས་པ་ཆེ་རུ་བྱས་བྱས། དེ་ཚོའི་གནས་ཚུལ་དེ་གང་ཞུ་བ་ཅིག་ཚབས་ཆེན་པོ་བྱས། དེ་ཚོ་ཡང་ཅིག་ཨ་མི་རི་ཀའི་འདི་སྔོན་གྱི་ད་ང་ཚོ་ཨ་མི་རི་ཀའི་གཞུང་གི་ད་དཔོན་རིགས་ཚོས་ཤུགས་རྒྱུ་ཞུ་བ་ཕྱིན་བཞག་ས་དེ་ཚོའི་ཞུ་བ་ཅིག་དོ་སྣང་ཆེན་པོ་འདི་འདྲའི་གནད་དོན་མང་པོ་ཞིག་བཀོད་ནས་བྱས་ན། ལགས་སོ། ད་དུས་ཚོད་ཀྱི་དབང་གིས་ངེད་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་ཁེལ་སོང་། རྒན་རྒྱལ་མཚན་ཚེ་རིང་ལགས་ང་ཚོའི་དཔེ་ཀློག་ལས་རིམ་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་།